བལ་ཡུལ་ལ་ང་ཚོ་དེ་རིང་འདི་ལ་ཁར་ཚང་འདི། ཝིན་ཊར་ཐུར་ནི་ཀོམ་ད་ལྟ་ལྕགས་རྟ་བཏང་ནི་ང་ཚོ། ད་རྐང་འཁོར། རྐང་འཁོར་ཟེར་གི་འདུག་ལྕགས་རྟ་ཟེར་ན་ང་ཚོ་བོད་སྐད་དུ་གཙང་མ་རེད། ཡིན་ན་ཡང་ད་ལྟ་དེ་ད་ང་ཚོ་རྐང་འཁོར་ཟེར་གི་འདུག་རྐང་བ་གི་འཁོར་ལོ་བསྐོར་ཡ་དེ། དེ་འདུག་བ་ནི་ལྟ་གི་འདུག་མ་གཏོགས་སྤྱིར་བཏང་གི་ལྕགས་རྟ་ཟེར་ན་ལྕགས་ཀྱི་རྟ་ཟེར་བ་རེད། ད་ང་ཚོ་ད་དག་མ་ད་རེད་བོད་སྐད། ཡིན་ན་ཡང་ད་ལྟ་ཁོ་རང་ད་ཁར་ཚང་ཝིན་ཊར་ཐུར་ནས་ཡོང་ནས་གི་དེ་རིང་བལ་ཡུལ་ལ་ད་ལྟ་བལ་ཡུལ་གྲོས་ཚོགས་མདུན་ལ་ད་ལྟ་འབྱོར་བསྡད་ཡོད། དེ་དེ་གི་རྣམ་པ་སོ་སོ་ཚང་མ་གི་ཨོ་ནམ་ག་ད་སང་ཉིན་གནངས་ཉིན་ཡ་དེ་ནས་ཡ་ད་ལྟ་ཨོ་ལུ་ཙན་ནས་རེད། དེ་ནས་ཇི་ནི་ཝ་རེད། ད་དེ་ནས་ཡ་འབྱོར་གི་ཡོད་རེད། དེ་དེ་གི་ཚང་མ་ལ་རོགས་པ་གནང་རོགས་གནང་། ལུ་ཙན་ནས། ལུ་ཙན་ནས་རེད་བ། ང་ཌ་བོས་འགྲོ་ཡིན། ཌ་བོས། ཨོ་ཁེ། ཌ་བོས་ཟེར་དེ་འགྲོ་གི་ཡོད་ས་རེད། དེ་དེ་གི་དེ་ནས་ཡ་འོ་རྣམ་པ་ཚོ་ཚང་མས་ཨོ་རོགས་པ་ད་ཚོགས་ཆུང་སོ་སོ་གི་ཏོག་ཙམ་རོགས་པ་བྱེད་ཐུབ་པ་ཡིན་ན་ཁོ་རང་ཏོག་ཙམ་ཅིག་ང་ཚོ་གི་སེམས་གསོ་འདྲ་མ་སོང་ན་ང་ཚོ་བོད་ཀྱི་དོན་དག་ལ་འགྲོ་གི་ཡོད་རེད། དེ་དེ་གི་བོད་ཀྱི་དོན་དག་ལ་ང་ཚོ་བྱེད་ཀྱི་ཡོད་རེད། རྣམ་པ་ཚོ་དེ་ནས་སྐྱབས་འཇུག་རེ་ཏོག་ཙམ་ཏོག་ཙམ་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོང་ས་རེད་ཞུ་ཡ་ཡིན། དེ་རིང་ད་ལྟ་ད་བལ་ཡུལ་གི་ད་ལྟ་དུ་བལ་ཡུལ་གི་འཐུས་མི་ང་ཚོ་ལས་ཀ་བྱེད་ལས་ཀ་ཡིན་ས་རེད། དེ་དེ་གི་ལས་མི་འདུག་མ་ཚོ་བལ་ཡུལ་གི་ཅིག་ཡོང་ཐུབ་ངེས་ཡོད་ན་ནི་ཡོང་ཐུབ་ན་ཡག་པོ་འདུག་ཟེར་ནས་ངས་ད་གིན་ངོ་དེབ་ནང་ཞུས་ཡིན། ཡིན་ན་ཁོང་རྣམ་པ་ད་དུ་མང་ཆེ་ཤོས་ང་ཚོའི་འཚོ་བ་ལ་བརྟེན་དགོས་ཡོད་རེད་བ། དེ་དེ་གི་མང་ཆེ་ཤོས་ཡོད་མ་རེད། ཡིན་ན་དེ་དེ་གི་ད་ད་ལྟ་ཁོ་རང་གི་དགོས་འདུན་ད་ལྟ་རྒྱ་ནག་གི་ཨོ་ལིམ་པིག་རྩེད་མོ་རྩེ་ཡ་དང་དེའི་སྐོར་ལ་ཡང་ཁོ་རང་གི་འདི་ཕྲག་ཏུ་ཁུར་འདུག་དེ་ནས་ད་ལྟ་པཎ་ཆེན་རིན་པོ་ཆེའི་སྐོར་ལ་ད་པཎ་ཆེན་རིན་པོ་ཆེ་མགྱོགས་པོ་གློད་གྲོལ་དགོས་ཡ་དང་དེ་ནས་ན་ཚ་དེ་ཚོ་ལ་ད་ད་ལྟ་དེའི་སྐོར་དང་མང་པོ་ཞིག་ཁོ་རང་གི་འདི་ལ་ཨོ་ད་བྱ་འདུག་དེ་ནས་ཁར་ཚང་ང་ཚོ་དེ་ད་ལྟ་ཨོ་དེ་ལ་ཨོ་བཙོན་གཡོག་ནས་ཁར་ཚང་གྲྭ་བ་ཅིག་ཨོ་ད་ལྟ་དབོན་པོ་དགོན་པའི་གྲྭ་བ་ཅིག་བཙོན་གཡོག་གིས་བསད་སོང་བ། ཨོ་དེ་ལ་དེའི་གནས་ཚུལ་དང་དེ་ནས་ད་ལྟ་རང་ལུས་མེར་སྲེག་གནང་མཁན་རྣམ་པ་ཚོ་གི་གནས་ཚུལ་དང་ཚང་མ་འདི་ནང་ལ་ད་ཁོ་རང་མ་འདུས་པ་མེད་པ་དང་ཁོ་རང་གི་འདི་དེ་རིང་ད་ལྟ་བལ་ཡུལ་ལ་ཨོ་འབྱོར་སོང་། དེ་དེ་གི་བལ་ཡུལ་ལ་གཟུགས་སྐུ་ཐང་པོ་ཞིག་ཡ་བཞག་དེ་རིང་ཁར་སང་སྔོན་མ་དང་མ་འདྲ་བའི་གོམ་པ་བརྒྱབ་ན་ཡང་ཏོག་ཙམ་གཟུགས་སྐུ་ཐང་ཆད་དུ་འགྲོ་འདུག་བ། དེ་རིང་ཏོག་ཙམ་ཡག་ག་འགྲོ་འདུག་བསམ་སོང་འདྲ་ང་རང་གི་སེམས་ནང་དེ་འདྲའི་མཐོང་སོང་། འདི་ཚ་ཡོད་འདུག་བ། ལའོ་ཏོག་ཙམ་ད་དེ་ཚ་གི་རེད། ད་དེ་ཨོག་ལ་ཟེར་གི་ན་ང་ཚོ་གཅིན་པ་ཏོག་ཙམ་དེ་བཏང་ས་དེ་བརླ་གཉིས་བར་དེ་ཏོག་ཙམ་ཚ་གི་རེད། ཡིན་ན་ད་དེ་ཏོག་ཙམ་དེ་འདྲའི་ད་ང་ཚོ་སྡུག་རུས་རྒྱག་དགོས་རེད་བ། ང་ཚོ་ཚང་མས་མི་གཅིག་གི་དེ་གཉིས། སྐྱོན་ཆག་པོ་དེ་འདྲ་ཅི་ཆགས་མ་སོང་བ། ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ། ལྕགས་ཐག་དེ་ཡག་པོ་ཡོད་པས། གསར་བ་རེད་པས། གསར་བ་ལབ་ན་གསར་བ་ད་ཉོས་ཡོད་མ་རེད་ད། ལའོ། འདི་སྔོན་མ་ཁྱོད་རང་ཚོ་གིས་ང་ལ་རྒྱབ་སྐྱོར་བྱེད་ཅིག་དངུལ་འདྲ་བོ་ཞལ་འདེབས་གནང་རོགས། འདི་ངས་སྒོར་མོ་400་སྤྲད་ཉོས་ཡོད་རེད་བ། ལགས་སོ་ལགས་སོ། ཡང་སྐྱར་འདི་སྒང་ལ་སྒོར་མོ་400་ཅིག་ ལགས་སོ་ལགས་སོ་ལགས་སོ། ང་རང་པེ་ཤག་ནས། ལགས་སོ་ལགས་སོ། ཚང་མ་གསར་བ་བཟོས་ཡོད་ད། ལགས་སོ་ལགས་སོ། དཔེ་ཡག་པོ་འདུག་དམིགས་བསལ་འདི་དོན་དག་ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ། དཔེ་ཡག་པོ་འདུག་དང་པོ་དེ་མགྱོགས་པོ་ཟ་ཕེབས་འདུག་དང་པོ་ག་ཅི་ལབ་ན་ཁ་སང་ངས་སེ་ཀལ་སར་བིས་བྱས་སེ་ཀལ་ཚང་མ་གསར་བ་བཟོས་དུས་ཁོང་ཚོས་འདི་ཡག་པོ་བརྒྱབ་མི་འདུག་ལགས་སོ་ལགས་སོ། སེ་ཀལ་བཏང་དུས་ཙམ་པ་ལ་འདི་ཚང་མ་ཡག་ཡག་ཡག་སླེབས། ཨོ་དཔེ་དཀའ་ངལ་འཕྲད་སོང་ཡ་ཡུ་གོ། ལགས་སོ་ལགས་སོ། ཡ། ཅིག་བཟོ་ཡ་རག་སོང་ཡ། བཟོ་ཡ་དང་པོ་ང་ཉིན་གུང་རྒྱབ་ནས་ཨ་ནི་ལྷོད་ལྷོད་བསྡད་རོ། ལགས་སོ། ཨ་ནི་འདི་ཚང་མ་བཟོས་ཡོང་འདུག་རྒྱལ་དར་འདི་གསར་བ་དགའ། ལགས་སོ་ལགས་སོ། དཔེ་ཡག་པོ་ཡ་ཡ། ལགས་སོ་ལགས་སོ་ལགས་སོ། གོམ་པ་བརྒྱབ་ནས་ཡོང་ངེས་ང་ཚོ། དབང་འདུས་ཚེ་རིང་རེད་བ། ཚེ་རིང་དབང་འདུས། ཚེ་རིང་དབང་འདུས་ལགས་ཁར་ཚ་སླེབས་སོང་། ང་ཚོ་ད་ལྟ་ཛུ་རིག་ཚོགས་ཆུང་གི་འཐུས་མི། ཨོ་ཀ་ཚེ་རིང་ནོར་བུ། ཨོ་ད་ཁོ་ལ་འཇིགས་སྡུར་ཅིག་ཕེབས། ཨོ་བལ་ཡུལ་ལ་བཞུགས་མཁན་ཡོད་ན་རྣམ་པ་ཚོ་ཕེབས་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། དབང་འདུས་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ང་དེ་རིང་སུད་སི་དང་ལེག་ཏེན་ཤི་ཊན་བོད་རིགས་མི་མང་གི་གསར་འཕྲིན་དྲ་རྒྱའི་ངོས་ནས་ཁྱེད་རང་ལ་བཀའ་འདྲི་ཞུ་གི་ཡོད། ཨ་ནི་ཁྱེད་རང་དེ་རིང་ཨ་ནི་འདས་པོ་མཚམས་པོ་ངོས་ནས་ཨ་ནི་བན་ལ་འབྱོར་བ་ལ་ཨ་ནི་དང་པོ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨོ་ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་སྙིང་ཐག་པ་ནས། ཨ་ནི་ཁྱོད་རང་ཚོ་གི་ངོ་དེབ་སྦུག་ནས་དཔེ་རྒྱབ་སྐྱོར་ཡག་པོ་བྱས་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡས། ཡ་ཨ་ནི་ཁྱེད་རང་དེ་ཁ་སང་གོམ་བགྲོད་ཁ་སང་དེ་རྐང་འཁོར་བཏང་བྱས་འགོ་བཙུགས་ཡས་དེ་ཨ་ནི་གཟའ་སྤེན་པ་ཞོགས་ཀས་འགོ་བཙུགས་པ་རེད་བ། ཨ་ནི་དེ་རིང་གཟའ་ཟླ་བ་ཤག་ཉི་མ་གསུམ་འགྲོ་དུས་ད་ལྟ་བན་བར་དུ་འབྱོར་དུས་ཙམ་པ་ལམ་ཁ་ལ་ཡ་ཨ་ནི་ཀི་ལོ་མི་ཊར་ག་ཚོད་འདྲ་ཅིག་འགོར་ཡོད་ན། ཉི་མ་དང་པོ་དེ་ཝིན་ཊར་ཐུར་ནས་ཨོལ་ཏན་དང་སླེབས་རོ། འོ་འདི་ལ་ཀི་ལོ་མི་ཊར་98འདུག་ཨ་ནི་ཨོལ་ཏན་ནས་བ་སེལ་ལན་དང་སླེབས་རོ། དེ་དུས་ཀི་ལོ་མི་ཊར་48འདུག་རོ། ཨ་ནི་ད་ད་ལྟ་བ་སེལ་ལན་ནས་ང་དེར་སླེབས་རོ། ད་རེས་ཀི་ལོ་མི་ཊར87། 87 88ཅིག་འདུག་ལགས། ཨ་ནི་དཀའ་ལས་ཞེ་དྲག་ཁག་ཡོད་ཀྱི་རེད། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ན་ནིང་ལོ་ལ་ཡ་ཨ་ནི་གོམ་བགྲོད་གོམ་པ་བརྒྱབ་ནས་ཕེབས་གནང་བ་རེད། ཨ་ནི་ད་ལོ་རྐང་འཁོར་ཞོན་ནས་ཕེབས་པ་རེད། ཨ་ནི་དེ་ཚང་མ་ཐམས་ཅད་དངོས་གནས་བོད་སྤྱི་པའི་རྩ་དོན་དོན་དག་ཨ་རྐྱང་རྐྱང་ཡིན་ནས་ཐོབ་རྒྱག་གོ་རྒྱག་ལ་དེ་འདྲས་ཁྱེད་རང་གཅིག་པུ་གི་ལས་འགུལ་སྤེལ་ཡ་ཅིག་དེ་འདྲས་ག་འདྲས་ཞིག་ནས་བསམ་བློ་འཁོར་ཡོད་ན། སྤྱིར་བཏང་ནས་ད་ལྟ་ང་ཚོའི་གི་ད་ག་ལ་བར་བོད་ནང་ལོགས་ལ་གནས་སྟངས་ད་ལྟ་ཁ་སང་ཁ་ཉིན་ཉེ་ཆར་ཟླ་བ་གཅིག་སྔོན་ལ་ད་ངེད་ཀྱི་གསར་འགྱུར་འདི་འདྲ་ང་ཡི་མཚམས་མཚམས་གསར་འགྱུར་འདི་འདྲ་ལྟ་གི་ཡོད། འདི་ལྟ་དུས་ཙམ་པ་ལ་ང་ཚོ་བོད་ནང་ལོགས་ལ་ད་ཕན་ཉི་མ་10ནང་ལོགས་ལ་མི་བདུན་བརྒྱད་འདི་འདྲ་ཅིག་འཛིན་བཟུང་བྱས། ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཕོ་གསར་ལོ་ཆུང་ཆུང་ད་ལྟ་དེ་ད་ཁོང་གི་མཚན་ད་ང་ཧ་གོ་མེད་དེ་ཡིན་ནའི་ཁོང་ཚོ་འདི་འདྲའི་བཀྲོངས་རོ་རྒྱ་མི་གི་རྡུང་བྱས་བཙོན་པོ་བླུགས་དཀའ་ངལ་འདི་འདྲ་མང་པོ་སྤྲད་བྱས་བཀྲོངས་བཞག་རོ། འོ་འདི་གི་སེམས་པ་ཅེས་བཟོ་མི་འདུག་འདི་འདྲའི་ཆགས་དུས་སེམས་པ་ག་དུས་ཡིན་ནའི་དངོས་གནས་སེམས་པ་ནང་ལ་མིག་ཆུ་ཤོར་གི་འདུག་ད་ཡ་དངོས་གནས་ཨ་ནི་ད་འདོད་ཡིན་ནའི་སྐུ་མདུན་ཁོང་ད་དགུང་ལོ་ད་འདི་འདྲའི་ཆུང་པོ་ཆ་ད་ཕེབས་ཡོད་རེད། ཁོང་ད་ང་ཚོ་བོད་པ་དེ་ཚོ་ལས་འགན་ག་རེ་སྐུ་མདུན་ཁོང་བོད་ལ་གདན་འདྲེན་ཞུ་ཐུབ་ཡ་འདི་ང་ཚོའི་ལས་འགན་མེན་གལ་ཆེ་ཤོས་མཐོང་གི་འདུག་ད་ལྟ་ག་རེ་ཡིན་ནའི་དངོས་གནས་ཁོ་རང་ག་ཅི་ལ་ད་ཁོང་དཀའ་ལས་སྐྱོན་ཚར་ད་ང་ཚོའི་དོན་དག་འདི་འདྲའི་འདི་གི་རོ། ད་ང་ཚོ་སོ་སོ་གི་ལས་འགན་དེ་ག་རེ་སྐུ་མདུན་ཁོང་བོད་ནང་ལོགས་སངས་མ་རྒྱས་གོང་ནས་བོད་ནང་ལོགས་ལ་ང་ཚོ་གདན་འདྲེན་ཞུ་ཐུབ་ཡ་འདི་བོད་པ་ཚང་མའི་ལས་འགན་རེད་དྲན་གི་འདུག་འོང་དུ་ཞུ་ཡ་མེད། ཡ་དེ་ནས་ཁྱེད་རང་ད་རེས་ག་རེ་ཟེར་བ་རེད། ན་ནིང་གོམ་བགྲོད་ཕེབས་དུས་ཙམ་པ་ཨ་ནི་ཅིག་སུད་སི་དང་ལེག་ཏེན་ཤི་ཊན་ད་འདི་པ་དེ་ཉིད་ཨ་ནི་བོད་པ་མང་པོ་ཅིག་འདི་པ་ལ་མཉམ་ཞུགས་བྱས་ནས་མི་མང་པོ་ཅིག་མཉམ་འབྲེལ་འདུ་འཛོམས་བྱས་ནས་ཁྱེད་རང་ལ་རྒྱབ་སྐྱོར་དེ་འདྲ་བྱེད་ཡ་དེ་ཚོ་མང་པོ་ཅིག་ང་ཚོ་གི་བརྙན་ལམ་བརྒྱུད་ནས་དེ་འདྲ་ཡོད་རེད། ད་ལྟ་བར་དུ་དེ་ནས་མར་ཝིན་ཊར་ཐུར་ནས་བྱས་ནས་བན་མ་སླེབས་བར་དུ་ལ་ཨ་ནི་ལམ་ཁ་ལ་བོད་པ་དེ་འདྲ་ག་ཚོད་འདྲ་ཅིག་ཁྱེད་རང་ལ་ཅིག་རྒྱབ་སྐྱོར་བྱེད་མཁན་དང་ཅིག་ཐུགས་ཁག་ཡོད་མཁན་དང་འདྲ་སེམས་ཤུགས་སྤར་མཁན་དེ་འདྲ་བྱུང་སོང་། སྤྱིར་བཏང་ད་ད་ལྟ་ད་ང་འདི་འདྲའི་འབྲེལ་བ་ད་ལྟ་འདི་འདྲའི་ཅིག་མི་ཕར་ཐུག་ག་སླེབས་འདི་འདྲ་བྱུང་མ་སོང་། འདི་སྔོན་ནས་གོམ་བགྲོད་འགྲོ་དུས་ཡིན་ནའི་ད་ག་རང་ཡིན། ཉི་མ་དང་པོ་འགོ་བཙུགས་དུས་ཙམ་པ་མི་འདི་འདྲ་ཐུག་མ་སོང་། ཉི་མ་བཞི་ཙམ་ཉི་མ་བཞི་ལྔ་རྗེས་ལ་ཨ་ནི་མི་འདི་འདྲ་ཐུག་ཡས་འགྲོ་འགོ་བཙུགས། སྤྱིར་བཏང་ནས་སེང་ད་ལྟ་ངེད་ཀྱི་ཕེ་སི་བུག་ནང་ལོགས་ལ་དྲིལ་བསྒྲགས་དེ་ཚོ་ཡག་པོ་ཆགས་ཐུབ་ཡོད་ས་མ་རེད། སྤྱིར་བཏང་ནས་ངས་དྲིལ་བསྒྲགས་དེ་སྤྱིར་བཏང་ནས་ཉི་མ་གསུམ་སྔོན་ནས་ངེད་ཀྱིས་དྲིལ་བསྒྲགས་དེ་བྱས་ཡོད་རེད། གསུམ་སྔོན་དྲིལ་བསྒྲགས། ཨ་ནི་འདི་བྱས་ནས་ཨ་ནི་མི་མང་དེ་ཚོ་ཧ་གོ་ཡོད་ས་མ་རེད། ཨ་ནི་ང་འདི་འདྲའི་སེམས་པ་འདི་འདྲའི་ནང་ལོགས་ལ་ཕོག་དགོས་ཡ་དང་འདི་འདྲ་གལ་དགོས་ཀྱི་མེད། ཁྱོད་རང་ཚོ་ང་ལ་ལམ་ཁ་ལ་ན་ཚ་མ་ཡོང་བ་བར་ཆད་མ་ཡོང་བ་འདི་སྨོན་ལམ་རྒྱག་ན་ང་དགའ་བསུ་ཡོད། ཨ་ནི་འདི་ཞུ་ཡ་ཡིན་རེ་སྐུལ་ཁྱོད་རང་ཚོ་ལ། ཨ་ནི་ད་ལྟ་ད་དེ་རིང་ཡང་དེ་ཛུ་རིག་ཚོགས་ཆུང་གི་འདུག་སེ་ཁྱེད་རང་ལ་ཁ་སང་ནས་ཡི་གེ་ནས་ད་ཛུ་རིག་ལ་ཁྱེད་རང་ཕེབས་དུས་ཙམ་པ་ཨ་ནི་ཅིག་དུས་ཚོད་དང་དེ་འདྲའི་གི་མ་ཁོམ་པ་བྱས་ནས་དེ་རིང་དེ་གང་ཙམ་ནས་ཁྱེད་རང་ལ་འདུག་སེ་ཐུག་ག་བཅར་ཡོད་རེད། ཨ་ནི་སྔོན་མ་ཡང་འདུག་སེ་བཅར་ཡོད་རེད། དེ་ནང་བཞིན་ད་ཅིག་མུ་མཐུད་ནས་དེ་འདྲ་དེ་ནས་མར་འགྲོ་དགོས་ཡ་དེ་འདྲའི་དེ་འདྲའི་མར་འགྲོ་དུས་ཅིག་ས་གནས་མང་པོ་ལ་སླེབས་ཡོང་དུས་ཙམ་པ་ཨ་ནི་བོད་པ་དེ་ཚོ་གི་དེ་འདྲའི་རྒྱབ་སྐྱོར་གནང་དུས་ཁོ་རྒྱབ་སྐྱོར་ད་ལྟ་ཚང་མ་ཡོད་རེད། དེ་ལ་ཅིག་ཁོམ་མ་ཁོམ་དེ་སོང་དུས་དྲིལ་བསྒྲགས་དེ་ཚོ་འགྲོ་དགོས་ཡ་གལ་ཆེན་པོ་སོང་ཙང་ཁྱེད་རང་གི་ད་རེས་དམིགས་བསལ་གི་དེ་རྐང་འཁོར་སྒང་ལ་ད་ལྟ་འདྲའི་ཡི་གེ་དང་པར་མང་པོ་སྦྱར་འདུག་བ། དེ་ཚོ་ནང་ལ་ག་རེ་ག་རེ་ཡོད་རེད། ད་ད་ལྟ་དེ་གལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ཟེར། སྐུ་མདུན་ཁོང་གིས་བོད་ལ་ཕར་གདན་འདྲེན་ཞུ་ཡས་དེ་གཅིག་བྱས། ཨ་ནི་ང་རང་གི་དོན་ཚན་གཉིས་པ་དེ་ག་རེ་ཡིན་ཟེར་ན། པཎ་ཆེན་རིན་པོ་ཆེ་ད་ག་བ་ལ་ཡོད་མེད། ཁོ་རང་གི་ནང་མི་དེ་ཚོ་ག་བ་ཡོད་མེད། དེ་ཚང་མ་ད་འདི་བྱེད་དགོས་ཡོད། ད་ག་ལབ་དགོས་རེད། འགུལ་སྐྱོད་བཏང་དགོས་ཡོད། ཕར་ཨེག་ཤན་བྱེད་དགོས་ཡོད། དོན་ཚན་གསུམ་པ་དེ་ག་རེ་ཡིན་ཟེར་ན། ཨ་ནི་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དང་། ཨ་ནི་ད་ལྟ་མི་འཛིན་བཟུང་བྱེད་ཡ་དང་། ཨ་ནི་སྡུག་པོ་བཏང་ཡ་དེ་ཕར་བཞག་དགོས་ཡོད། ཨ་ནི་དོན་ཚན་བཞི་པ་དེ་ག་རེ་ཡིན་ཟེར་ན། ཨ་ནི་ད་ལྟ་2022ལ་པེ་ཅིང་ཨོ་ལིམ་པིག་ཚུགས་ཀྱི་ཡོད་རེད་བ། འོ་འདི་ང་ཚོ་བོའི་ཀོཊ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ང་ཚོ་ཚང་མས་ཀྱི་ལས་འགན་ཆགས་ཀྱི་ཡོད་རེད། དེ་ང་ཚོ་ཤུགས་རྒྱག་དགོས་ཡ་གལ་ཆེན་པོ་རེད་དྲན་གྱི་འདུག་སྤྱིར་བཏང་ནས་ཡིན་ནའི་ད་ལྟ་ང་ཚོ་ད་ང་རང་གི་བསམ་ཚུལ་ད་ང་རང་གི་བསམ་ཚུལ་ད་ཡིན་ནའི་ལོ་5ཅིག་ཡོད་རེད་བ། ད་ལྟ་འོ་འདི་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ང་ཚོ་བོད་མི་མང་ཚང་མས་ཀྱི་དཀའ་ལས་རྒྱག་དགོས་ཡ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ལགས་འོང་ལགས། ཨ་ནི་ལགས་སོ་ལགས་སོ། ཨ་ནི་དེ་ནས་མ་ད་ག་རེ་ཟེར་དགོས་རེད། ཁྱེད་རང་མ་དེ་འདྲ་ཡང་མ་ག་རེ་ཟེར་རེད། ད་གོམ་བགྲོད་ཡུན་རིང་ཐུང་ནས་བྱས་ནས་ཇི་ནི་ཝ་བར་དུ་ཐད་ཡ་རེད་བ། དེ་ལམ་ཁ་དེ་ལ་མ་ཕེབས་དུས་ཙམ་པ་ཅིག་ལམ་ཁ་ལ་བསྡད་ས་འདྲ་པོ་དང་ཅིག་དེ་འདྲའི་ཉལ་ནས་འཆར་གཞི་འདྲ་པོ་ཡོད་དང་། ཡང་ལམ་ཁ་དེ་བ་ལ་ཁྱེད་རང་ཉལ་བསྡད་ཀྱི་ཡོད་ན་ག་འདྲ་ཡོད་ན་དགོང་དག་ལ། ལགས་འོང་། ད་སྤྱིར་བཏང་ནས་སྣེ་ལེན་ཁང་སྣེ་ལེན་བྱེད་མཁན་མེད་ན། ཨ་ནི་ང་ནི་ཚང་མ་དེ་གྲ་སྒྲིག་ཡོད། སྤྱིར་བཏང་ནས་གུར་བྱས། ད་སྤྱིར་བཏང་ནས་ག་རེ་གདན། ཨ་ནི་ཉལ་ཆས་ཚང་མ་ངས་འཁྱེར་བསྡད་ཡོད་རེད། སྤྱིར་བཏང་ནས་ང་འདི་འདྲའི་གལ་སྲིད་མི་གིས་སྣེ་ལེན་མ་བྱུང་ནས་ང་དངོས་གནས་ཁོ་རང་བློ་ཕམ་པ་དང་འདི་འདྲའི་གལ་དགོས་ཞིག་མེད། སྤྱིར་བཏང་ནས་ང་མི་ཁོ་རང་འདི་འདྲའི་ཡིན། སྤྱིར་བཏང་མཁྲེགས་པོ་འདི་འདྲའི་ག་བ་ལ་ཡིན་ནའི་བསྡད་ཆོག་གི་ཡོད། ང་ལམ་ཁ་ག་བ་ཉལ་ས་ཅིག་བྱུང་ན་འགྲིག་ས་རེད། ང་ཉལ་གི་ཡིན། ག་བ་ཡིན་ནའི། ཡིན་ནའི་སྤྱིར་བཏང་ནས་ང་རང་གི་བསམ་བློ་ནང་ལོགས་ལ་ད་སུད་སི་ནང་ལོགས་ལ་བོད་པ་སྟོང་ཕྲག་ག་ཚོད་ཡོད་རེད་ཟེར། སྟོང་ཕྲག་བརྒྱད་དགུ་ཞིག་འདུག་ཨ། དངོས་གནས་ཁོ་རང་དེ་ཚོ་དངོས་གནས་ཁོ་རང་ལྟ་བ་བྱས་ན་ད་ང་ཚོ་ད་ལོ་གཅིག་ནང་ལོགས་ཉི་མ་360ཡོད་རེད་དེ། ད་བསམ་བློ་བཏང་ད་ཕ་མ་དང་སྤུན་ཀྱག་བྱས་ནང་མི་དོན་དག་ལ་ད་ཉི་མ་20ཟླ་བ་ཟླ་བ་འདི་འདྲའི་སྤྲད་དགོས་རེད། ཡིན་ནའི་སོ་སོ་བོད་དོན་དོན་དག་ལ་ཉི་མ་གཅིག་ཉི་མ་360ཉི་མ་གཅིག་འོ་འདི་ངེད་ཀྱིས་རེ་སྐུལ་ཞུ་གི་ཡོད། སུད་སི་ནང་ལ་བོད་པ་ཡོད་ཚད་ཚང་མར་ཉི་མ་གཅིག་མེད་ནས་ཉི་མ་གཉིས། འདི་དངོས་གནས་ཁོ་རང་ང་ཚོས་ད་ལག་ལེན་བསྟར་དགོས་རེད། རྡོག་རྩ་གཅིག་སྒྲིལ་འདི་གལ་ཆེན་པོ་མཐོང་གི་འདུག་ལགས་འོང་ལགས། ཨ་ནི་ཐུགས་རྗེ་གནང་། ད་ད་ལྟ་ཁྱེད་རང་གིས་གོང་དུ་གསུངས་སོང་། ཨ་ནི་དེ་མི་མང་ད་ག་རེ་ཟེར་ནས་བོད་པ་ཚང་མ་ལ་སེམས་ཤུགས་སྤར་དགོས་ཡ་དང་དེ་འདྲའི་སྤྱིར་བཏང་གསུངས་སོང་། ད་ཡིན་ནའི་མུ་མཐུད་ནས་ཨ་ནི་ཁྱེད་རང་དེ་ད་རེས་ལས་འགུལ་དེ་ཚར་ནས་མ་འོངས་པ་ལ་ཡ་ཨ་ནི་ཅིག་མུ་མཐུད་ནས་ད་ལྟ་གི་ནང་བཞིན་ཨ་ནི་ཅིག་འདུག་སེ་གནང་ཡག་གི་དེ་འདྲའི་གཞན་དག་དེ་འདྲའི་གཞུག་མ་ལ་དེ་ཚར་སོང་ན་ཡང་གཞུག་གུ་ལ་དེ་འདྲའི་ཕེབས་ཡག་གི་དེ་འདྲའི་འཆར་གཞི་རེ་དེ་འདྲ་ཡོད་ན། ཡ། ང་རྗེས་མ་ལོ་ལ་ནས་ད་འཆར་གཞི་ད་ཡོད། ད་ད་ལྟ་ཡིན་ན་ང་རྗེས་མ་ལོ་དེ་བ་ལ་རི་འདྲ་བོ་ཅིག་འཛེག་འོ་དྲན་སོང་བ། སུད་སི་ནང་ལོགས་རི་དེ་འདྲའི་རི་ག་བ་ད་གངས་རི་ད་འཛེག་ཆོག་གི་ཡོད་ཀྱི་མ་རེད་དེ། སྤྱིར་བཏང་ནས་འཛེག་ཆོག་གི་ཡོད་ན་ངས་འཛེག་ས་རེད། དེ་འདྲའི་སེབ་ཊི་མེད་ནི་ཁོ་རང་ངས་འཛེག་ཐུབ་ས་རེད། ང་རང་ཐབས་ཤེས་བྱེད་ན་བྱེད་ཐུབ་ས་རེད་དྲན་གྱི་འདུག་ད་ཡིན་ནའི་རྗེས་མ་ལོ་ལ་ང་རང་གི་འཆར་གཞི་དེ་སྤྱིར་བཏང་ནས་ད་རི་འཛེག་ཡས་ཀྱི་དམིགས་ཡུལ་ཅིག་ཡོད། སྤྱིར་བཏང་ནས་གལ་སྲིད་དེ་འདི་བར་དུ་ན་ཚ་དཀའ་ངལ་དེ་འདྲ་མ་འཕྲད་ན་ང་རང་དམིགས་ཡུལ་ད་ག་རང་ཡིན། ལོ་རེ་རེ་ལ་དཀའ་ལས་རེ་རེ་རྒྱག་ཐུབ་ཡ། བོད་དོན་ཐོག་ནས་འདི་ང་རང་དམིགས་ཡུལ་ཡིན་ལགས། ཡ་ཡ། ཨ་ནི་ཐུགས་རྗེ་གནང་། ད་ཁྱེད་རང་གི་དངོས་གནས་སེམས་ཤུགས་དང་ཨ་ནི་ག་རེ་ཟེར་དགོས་རེད། ད་བློ་སྟོབས་དེ་ཚོ་ལ་ང་ཚོ་དངོས་གནས་དྲང་གནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་འོས་པ་རེད། ཨ་ནི་དེ་སོང་དུས་ཁྱེད་རང་གི་ག་རེ་ཟེར་མ་འོངས་པ་ལ་ཨ་ནི་འཆར་གཞི་ཡིན་ན་རེད། ད་ལྟ་བར་དུ་ཅིག་བོད་སྤྱི་པའི་རྩ་དོན་དོན་དག་ལ་ཨ་ནི་ཅིག་ལས་ཀ་དེ་འདྲ་བྱས་སོང་དུས་མི་ཚང་མ་དངོས་གནས་སེམས་འགུལ་ཐེབས་དགོས་ཞེ་པོ་ཡོད་རེད། ཨ་ནི་དེ་སོང་དུས་ཁྱེད་རང་ལ་ངས་ཨ་ནི་བོད་མི་ཡོངས་རྫོགས་ཀྱི་ཨ་ནི་ཚབ་ཞུས་ནས་ངས་ཁྱེད་རང་ལ་དངོས་གནས་དྲང་གནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡ། ཨ་ནི་ཐུགས་རྗེ་ཆེ་སོང་སྙིང་ཐག་པ་ནས། ཨ་ནི་ངེད་ཀྱི་དམིགས་ཡུལ་མེན་འདི་ག་རེ་ཡིན་ཟེར་ན། སུད་སི་ནང་ལོགས་ལ་གཞོན་སྐྱེས་ད་ལྟ་འཚར་ཡོང་བ་ཡིན། དེ་ཚོ་ལ་ང་རང་གིས་ད་སྤྱིར་བཏང་ནས་ངའི་ལས་འགུལ་འདི་འདྲའི་སྤེལ་བྱས། ཨ་ནི་ཁོང་ཚོ་ལ་ཅིག་ག་ལབ་དགོས་རེད། སེམས་ཤུགས་འདྲ་བོ་སྐྱེ་ཡ་དང་དེ་འདྲའི་གི་ངའི་དམིགས་ཡུལ་ཅིག་ཡོད། དངོས་གནས་ཁོ་རང་སེམས་པ་ནང་ལོགས་ནས། ཨ་ནི་ད་ང་རང་གི་སེམས་ཤུགས་ད་རང་ཡིན། ད་ཁོང་ཚོ་ལ་དཔེ་བསྟན་ཡ་ད་ལམ་ཁ་འདྲ་བོ་ཅིག་ང་ལ་ཅིག་མིག་ལྟ་ཡ་འདྲ་བོ་འོ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ཁྱོད་རང་ཚོ་ཚང་མ་རྒྱབ་སྐྱོར་བྱེད་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། པར་ཆས་ནང་པར་ཁ་ཤས་བརྒྱབ་འདུག་ཕྲུ་གུའི་པར་ཆས་ཡོད། ངའི་པར་ཆས་ནང་། མི་དེ་ནང་པར་ཁ་ཤས་བརྒྱབ་འདུག་དེ་དུམ་ཅིག་ག་ན་ལུ་ང་ཚོ་ལ། ཁོ་གཉིས་བཟོས་བཏང་སྟེ། ང་ཚོ་བན་ལ་པ་སངས་ལས་རེད། སྤྲེའུ་པ་སངས་ལས་ཞིག་འདུག་ཁོ་རང་གི་འདི་ལ་སོ་ཤ་ཆོས་ཕུལ་རོགས་བྱེད་ཟེར། ཨོ་ཙི་ཙི། ད་ང་ཚོ་དེ་རིང་ང་ཚོ་བན་ལ་སྤྱི་བཏང་ཁོ་རང་ད་ལྟ་འོང་འདི་ལ་བན་ལ་ཕེབས་ཡོད་རེད། བན་གྱི་འཐུས་མི་དང་ད་ལྟ་བན་གྱི་འཐུས་མི་རྒྱུན་ལས་རྣམ་པ་ཚོ་འདི་ལ་བཅར་སོང་། ད་ལྟ་རང་བཅར་ནས་ཁོང་རྣམ་པ་ཚང་མས་གི་ཅིག་གདུང་སེམས་མཉམ་སྐྱེད་དང་ཁོ་རང་ཚོ་ད་ཁོ་རང་གི་ཅིག་ཇ་འཐུང་ཡ་ཡིན་ན་རེད། ཚང་མ་སྤྲད་ནས་ཅིག་བྱས་སོང་། ད་ལྟ་བན་གྱི་གྲོས་ཚོགས་མདུན་ཐང་ལ་རེད། དཔེ་མི་སྲིད་ཡག་པོ་ཡོད་ས་རེད་དྲན་གྱི་འདུག་དངོས་གནས་ཁོ་རང་། ཡ་ཇི་ལྟར་འདི་ངེད་ཀྱི་ནོར་འཁྲུལ་འགྲོ་ཡིན་རྒྱུར་ག་ཚོད་མ་རེད། ངེད་ཀྱི་དྲིལ་བསྒྲགས་དོན་ཚོ་ངས་ནི་བྱེད་ཡོད་མ་ རེད། ཁ་ཅིག་ང་ཚོ་ལ་ཡིན་ན་དཔེ་དེ་ག་ལོ་རུང་དངོས་གནས་ཧང་སང་ཡ་གི་ད་ག་ལོ་རེད། བབ་པ་ལ་མ་རག་ཉིན་གྱི་སོ་སོ་གི་དེ་འདྲའི་ཕྱག་ལས་གནང་ཡ་དེ་ལ་དཔེ་མི་སྲིད་གི་ད་ང་ཚོ་ཏིས་དཔེ་དེ་འདྲའི་དཔེ་ཕངས་པོ་བྱུང་སོང་། ད་བོད་པ་ཨ་འདྲའི་འཛམ་ཐོ་ཡོད་མ་རག་དེ་ལ་དངོས་གནས་དཔེ་ཕངས་པོ་བྱུང་སོང་ར། ཕངས་པོ་བྱུང་བ་དེ། དངོས་གནས་ཁྱེད་རང་ ད་ཁྱེད་རང་གི་རྩ་བོ་འདི་རུ་སེམས་པ་རུ་ཨ་ནི་སྤྱི་བཏང་ནས་ངོ་དེབ་ནང་ལོགས་ལ་ང་ལ་རྒྱབ་སྐྱོར་ཡག་པོ་བྱེད་འདུག་ནན་གཙོ་བོ་ང་རང་གལ་ཆེ་ཤོས་ག་རེ་མཐོང་གི་འདུག་ན་ལམ་ཁ་ལ་བར་ཆད་དུ་འདུག་ལ་འགྲོ་བ་དང་འདི་མ་བྱུང་། རེད་རེད་རེད། དག་ཆེ་འདུག་པ་དེ་བྱུང་སྲིད་ར། ཡ་ཡ། ཨོ་དེ་འདྲ་མ་བྱུང་ན་ཡག་ཤོས་རེད། འདི་འདྲ་ལ་ཨ་ནི་ཁྱོད་རང་ཚོ་ད་ལྟ་དེ་ངའི་གྲོགས་པོ་གྲོགས་མོ་ཚང་མ་བོད་ནང་ལ་ཡོད་ན་དེ་ཚོ་ང་ལ་འདི་འདྲའི་སྨོན་ལམ་ཅིག་རྒྱབ་རོགས་བྱེད་ན་དྲན་གི་འདུག་ཡིན་ད་ཡིན་ར། འདི་ད་ངས་བསམ་ན་མི་མཐོང་རྒྱུ་ཆ་ཚང་གི་ད་སྐད་ཆ་དེ་གོ་བ་དང་འགྲོ་གི་རེད་བསམ་གི་ཡོད་ར། དེ་རྒྱ་ཡ་ལ་ང་ཚོ་ཁྱེད་རང་ནས་ག་འདྲ་ཞིག་ཁ་ལས་ན་དེ་ང་ཚོ་གི་ཁ་ནས་སྨོན་ལམ་རྒྱག་ཡ་ད་དེ་ཚོ་ཆེ་ཡོང་གི་ར། ནས་ཐོག་མ་དེ་ལ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ར། ཨ་ནི་ད་དེ་རིང་ནས་དབང་འདུས་ལ་ཁོ་རང་ཐུགས་ཁོ་རང་གི་ངོས་ནས་ལ་ཐུགས་ཕྱག་ལས་གནང་རྒྱུ་དེ་ལ་ནི་ང་ཚོ་བན་ཚོགས་ཆུང་གི་ཚབ་ཞུ་ནས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡོད་ར། ཉི་མ་སང་ཉིན་ག་པར་འགྲོ་ཡ་རེད་ཟེར། ད་ལྟ་བན་ལ་ཕེབས་འདུག་ཨ། བན་ནས་ཕར་ཌ་བོས་འགྲོ་ཡ་ཡིན་པ། ཌ་བོས། ཡ་ཌ་བོས། ས་ཆ་ལམ་ཁ་དེ་ས་ཆ་ག་པར་ག་པར་འཁེལ་ཡོད་རེད། ས་ཆ་འདི་ནི་མ་ད་ངས་ཁ་སང་མེབ་ནང་ལོགས་ཅིག་ལྟ་ཡ་ལྟ་ཡ་རོ། ཨ་ནི་ཨིན་ཊར་ལ་ཀེན་བྱས། ཨ་ནི་འདི་ནི་མ་ཐུན་དང་དེ་ཚོ་སླེབས་ཡོད་ས་རོ་ཕལ་ཆེར་ཕལ་ཆེར། ཡ་ཨ་ནི་ཚུར་ངས་འདི་འདྲ་འདྲ་བོ་ཞིག་མཐོང་སོང་། ཤུའིས་ཀན་ཊོན་བརྒྱུད་བྱས་འགྲོ་འདུག་འགྲོ་འོ། ལགས་སོ་ལགས་སོ། ཨོ། ཡིན་ན་ང་འདི་འདྲའི་གསལ་པོ་ཡག་པོ་ཧ་གོ་མེད། ཡིན་ན་ངས་མེབ་དེ་སྔོན་བཏོན་བཞག་ཡོད། ང་འདི་གོམ་བགྲོད་འགོ་མ་བཙུགས་སྔོན་ནས་སྔོན་ཁྱབ་བསྒྲགས་བྱས་ཡོད། ལགས་སོ་ལགས་སོ། འོ་འདི་སྐོར་ལ་གཟིགས་ ཁྱོད་རང་འགོ་འདི་ནང་ལ་ཁྱབ་བསྒྲགས་བྱས་ཡོད་རེད་བ། ཡ། ཨོ་ལགས་སོ། ང་རང་དམིགས་ཡུལ་མེན་འདི་ག་རེ་ཡིན་ཟེར་ན་བན་ནས་ཌ་བོས་འགྲོ་ཡ་ཡིན། ད་གང་བྱེད་མ་བྱེད། ལགས་སོ། ཡ། ད་ལམ་ཁ་དཀྱིལ་ལ་ག་རེ་འཁེལ་ཡོད་མེད་དེ་འདྲའི་དེ་ང་ཧ་གོ་མེད། ང་ཅི་ལ་འདི་འདྲའི་ཕར་སྐོར་ར་ ཌ་བོས་འགྲོ། ཌ་བོས་འགྲོ་ནས་ཡང་བསྐྱར་ཚུར་ཡོང་། ཌ་བོས་འགྲོ་བྱས་ཨ་ནི་ཌ་བོས་ནས་ང་རང་དམིགས་ཡུལ་གཅིག་ག་རེ་ཡིན་ཟེར་ན་ལུ་ག་ནོ་འགྲོ་ཡ་ཡིན་པ། ལུ་ག་ནོ་བྱས་དེ་ནས། ལུ་ག་ནོ་ནས་ཨ་ནི་ཕར་ལའོ་ཟན་འགྲོ་ཡ་ཡིན། ལའོ་ཟན་བྱས། ཡ་ཨ་ནི་ལའོ་ཟན་ནས་ཨ་ནི་མ། ཇི་ནི་ཝ་རེད་བ། ཡ། ལགས་ལགས་སོ། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་།